སེམས་གཏིང་ནས་ང་བསྟེན་གྱི་ཡིན་བསམ་བསམ་བྱས་ཏེ་ས་ཡི་ལག་པས་ས་ཡི་དེ་རྒྱབ་ལབ་པས། དེ་མཁན་ཟུར་རིན་པོ་ཆེ་གིས་ཚུར་ངས་དེ་འདྲ་ཁྱོན་ལབ་རྒྱུ་མ་བྱུང་ཟེར། ད་འོ་དེ་ནས་ད་ལབ་རྒྱུ་མ་བྱུང་ཡིན་པ་ཡིན་ན་ད་ག་རེ་ཡིན་ན་གང་ལྟར་ཡི་གེ་ཚུར་བཏང་དགོས་བྱུང་བ་རེད། ཡི་གེ་དེ་ཚོ་གང་ག་ཁོང་ཚོ་ཚགས་པར་ནང་ལ་བཏོན་འདྲ་མི་འདྲ་བྱས་སོང་བ། དེ་འདྲ་རེད། ད་མཁན་ཟུར་གཅིག་དེ་དེ་ནས་ཨ་མཆོག་རིན་པོ་ཆེ་ཞུས་པ་རེད། ཨ་མཆོག་རིན་པོ་ཆེ་ལ་ཞུས། ཨ་མཆོག་རིན་པོ་ཆེ་ངས་དེ་འདྲ་ཅིག་ལབ་པ་ཁྱོན་དྲན་གྱི་མི་འདུག་ཟེར་ནས་གསུངས་པ་རེད། བྱས་ཙང་དེ་འདྲའི་བྱས་ནས་ཁོང་ཚོ་གི་དཔེ་སྡུག་སུ་མ་སུ་འདྲ་བོ་དེ་མ་སོང་ན་བཏང་ནས་ད་ད་ལྟ་བར་དུ། དེ་ཙང་དབུ་ལ་བཞུགས་མཁན་མང་པོ་གཅིག་གིས་རང་དབང་ཡོད་མ་རེད་ཟེར། ང་ཚོ་ལ་རང་དབང་ཡོད་མ་རེད་ཟེར་ནས་གསུང་དགོས་ཡ་དེ། ངའི་བསམ་པ་ལ་རྒྱུ་མཚན་དེ་རེད་བསམ་གྱི་འདུག་ཁོང་ཚོ་བྱེད་སྟངས་དེ་ལ་བལྟས་ཡོང་དུས་གང་། དེ་འདུག་དེ་བྱས་ཙང་ད་ལྟ་ད་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལྟ་སྲིད་སྐྱོང་གིས་དབུ་ཁྲིད་པའི་ཐོག་ནས་ད་སྲིད་སྐྱོང་གི་ཕྱག་ལས་དང་པོ་དེ་གནང་སྟངས་དེ་ག་འདྲ་ཞིག་འདུག་ང་ཚོ་བསམ་བློ་བཏང་ན་རེད་བ། དེ་ག་ནང་བཞིན་གྱི་ད་ཤར་གླིང་ཟླ་སྒྲོན། ད་ཁོ་རང་གཉིས་ཀྱི་ལས་ཀ་བྱེད་སྟངས་དེ་ག་འདྲ་ཞིག་འདུག་གཙོ་ཆེ་ཤོས་དམིགས་ཡུལ་དེ་ད་དགེ་བཤེས་སྐལ་བཟང་ལགས་ཀྱི་ནི་དགེ་ཕྲུག་དགེ་བཤེས་སྐལ་བཟང་ལགས་ཀྱི་ཕར་ཕུད་བཞག་རྒྱུ་གི་མི་དེ་འདྲའི་བེད་སྤྱོད་བྱས་ནས་ཡར་མར་དེ་བྱེད་ཀྱི་ཡོད་ས་རེད་དེ། ཡིན་ན་ཡང་དེ་ད་གཞི་རྒྱ་དང་མ་སོང་ན་ཆེར་བཏང་ནས་ད་ཕྱི་རྒྱལ་སྐད་ཡིག་གི་ཐོག་ལ་ཡར་ཁྱབ་བསྒྲགས་བྱས་ནས་དེ་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་ཡི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ལངས་ཀྱི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཟེར་ཡས་ཀྱི་སྐད་ཆ་དེ་གཞི་རྩ་ཁོ་རང་ལྷག་རྩ་ནས་མི་འདུག་བསམ་བསམ་དྲན་གྱི་འདུག་ཕྱི་ནས་བྱས་པ་ཡིན་ན་དེ་འདྲ་རེད། ནང་ནས་བྱས་པ་ཡིན་ན་ངས་ད་ལྟ་བཤད་པ་ནང་བཞིན་གྱི་འོ་ད་བཤད་གྲྭ་ཚང་མཁན་ཟུར་རྣམ་པ་ཚོ་དེ་འདྲ་རེད། དེ་ནང་བཞིན་གྱི་ངས་སྔས་མ་མང་པོ་ཞུས་ཚར། ད་ང་དགའ་ལྡན་ཁྲི་པ་ཁྲི་ཟུར་ནས་གསུངས་པ་ཅིག་གི་ཤར་བྱང་ཆོས་རྗེ་ནས་མཁན་པོ་མཁན་ཟུར་ཡོངས་སུ་རྫོགས་པ་ངས་མཇལ་ཡོད་རེད། བཀའ་བློན་ཟེར་ཡོད་མ་རེད། སྤྱི་འཐུས་ཟེར་ཡོད་མ་རེད། ཚང་མ་ལོ་ལ་ངས་ཉམས་མྱོང་ཏན་ཏན་ཡོད། ཚང་མ་རང་དབང་མེད་པ་དེ་རེད། སྐད་ཆ་ཕར་བཤད་གཅིག་བཤད་གཉིས་བཤད་ཕར་བཤད་རེས་བཏང་ནས་ག་ཆེན་ཅིག་རེད་འོང་དུས་རེད། ད་ཡིན་ཡ་ད་ཁྱེད་རང་ཟེར་དེ་ག་རང་རེད། ཡིན་ན་ད་ཐབས་ཤེས་མི་འདུག་ཨ། འོ་ད་སྐད་ཆ་དེ་ལ་བབས་ཡོང་གི་རེད། དེ་བབས་ཡོང་དུས་གང་ལ་ང་ཚོ་གིས་དེ་ག་རང་སྔས་མ་ཡི་དེ་ག་རང་ཡིན་བྱས་ཙང་དེ་ཡིན་དུས་གང་ལ་ད་དེ་སུ་གང་ལ་ང་ཚོ་གིས་ཡ་ལ་སྤྲད་ཡ་ག་གེ་མི་འདུག་ད་རྒྱལ་བ་རིན་པོ་ཆེ་རང་གིས་ད་དེའི་ཐོག་ལ་ཡ་དཔེ་ད་ལག་པ་དང་མ་སོང་ན་ད་དཔེ་ཅིག་དམ་པོ་འཇུས་བསྡད་མཁན་དེ་རྒྱལ་བ་རིན་པོ་ཆེ་རང་རེད་ཤག་མ་གཏོགས་ཅིག་གཞན་པ་ཚོ་དེའི་ཐོག་ལ་ཡ་ཁྱོན་ནས་ང་ཚོ་རྩོད་གླེང་བྱེད་ཡ་ག་གེ་མི་འདུག་ད་ཁ་ཐུག་ཁ་ཐུག་ཏེས་ཏེས་ད་སུ་ཡིན་ན་ཡོང་མདོག་ཁ་པོ་རེད་དེ། ཡིན་ན་ཡང་རྩ་བ་དེ་རྒྱལ་བ་རིན་པོ་ཆེ་རང་ལ་ཐུག་བསྡད་པ་དེ། འོ་ད་དེ་ང་ཚོ་གཞིས་བྱེས་མི་མང་ཚང་མ་གིས་ཡག་པོ་ཤེས་དགོས་ཡ་དེ་འདྲ་རེད་ཤག་དེ་མེད་ན་དོན་དག་མེད་པའི་ང་རང་ཚོ་བོད་མི་ནང་ཚོ་ནང་ཁུལ་ལ་ཡ་འཁྲུག་བསྡད་ཡ་དེ་བྱུང་ན་དེ་ཆོག་ཁྱོན་ནས་མེད་པ་ཅིག་ངས་གནས་ཚུལ་དེ་མཐོང་གི། ད་ངས་ལོ་མང་པོ་དེ་ཉམས་མྱོང་བསགས་ནས་ཧ་གོ་གི་ཡོད། སུ་འདྲ་ཅིག་ཐུག་པ་ཡིན་ན་དང་པོ་ཕར་ཚུར་བལྟས་རྫིག་པོ་འདྲ་བོ་ཅིག་དྲག་མཁྲེགས་པོ་འདྲ་བོ་བཤད་རེས་བྱས། གང་འཚམ་བྱས་ནས་རྒྱུ་མཚན་མཐོང་ཡོང་དུས་རེད། ད་ཡིན་ཡང་ཁྱེད་རང་ཟེར་དེ་ག་རང་རེད། ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་གཅིག་མེད་གཉིས་མེད་གསུངས་ཡོང་དུས་གང་ད་ང་ཚོ་ཐབས་ཤེས་མི་འདུག་བ་ཟེར་ནས། མགོ་བཀའ་བློན་སྤྱི་འཐུས་ནས་མཁན་པོ་མཁན་ཟུར་ཁྲི་པ་ཡབ་སྲས་ནས་གསུངས་པ་ཅིག་དེ་ག་རང་གསུངས་བསྡད་དུས་གང་ལ་འོ་རྟགས་དེ་ག་རེ་བསྟན་གྱི་ཡོད་རེད། འོ་ད་ཚང་མ་རྒྱལ་བ་རིན་པོ་ཆེ་ལ་ཐུག་བསྡད་པ། བྱས་ཙང་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཅིག་མ་བཞེས་ན་ད་གཞན་པ་དེ་ཚོ་གིས་ག་རེ་བྱས་ན་ཐབས་ཤེས་མེད་པ། ཁོ་ཕན་ཐོགས་ག་གེ་མེད་པ་དེ་རྟགས་དེ་བསྟན་གྱི་འདུག་ཙང་དེ་འདྲ་ཡིན་དུས་གང་ལ་ད་ལྟ་རྒན་གྱིས་ང་ལ་ཡ་ད་འོ་དེའི་སྐོར་དེ་ལབ་ཤོག་གསུངས་དུས་གང་ལ། དེ་ལབ་ཡ་དེ་ལ་ཡ་དེ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་བྱེད་ཡ་དེ་བྱས། ཚེ་བཀྲ་བླ་མ་ཚོས་བྱེད་ཡ་དེ་བྱས། ད་ག་ནང་བཞིན་གྱི་ད་ལྟ་དེ་དགེ་བཤེས་དེ་གི་བྱེད་ཡ་དེ་བྱས། ད་དེ་ཚོ་གང་ག་བྱེད་སྟངས་གཅིག་པ་གཅིག་རྐྱང་རེད། དཔེ་གཅིག་རྒྱབ་ལོགས་ལ་གཅིག་ངོམ་ནས་ཨ་ནི་མི་ལ་ཕ་གི་བཙན་དབང་དང་མ་སོང་ན་སྡུག་སུ་མུ་སུ་བཏང་བྱས་ན་ད་དེ་འདྲའི་བྱས་ནས་མ་ལབ་རང་ལབ་བཟོ་ཡ་གི་གནས་ཚུལ་མང་པོ་ཞིག་བྱས་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་ཡིན་དུས་གང་ལ། དེ་ཚོ་ཕྱོགས་གཅིག་ནས་བློ་ཕམ་གྱི་གཞི་ཆེན་པོ་རེད་ལ། ཨ་ནི་ཕྱོགས་གཅིག་ནས་ཨ་ནི་བདེན་པ་མིན་པ་དང་དྲང་བདེན་མིན་པ་གི་གནས་ཚུལ་ཅིག་རེད། འོ་དེ་ངས་གཅིག་དེ་གཅིག་ཞུ་འདོད་བྱུང་། ད་དེ་འདྲ་ཡིན་དུས་གང་ལ། ངས་དེ་བསམ་གི་འདུག་ད་ང་རའི་བསམ་ཚུལ་རང་ཡིན། བྱས་ཙང་དེ་ཡིན་དུས་གང་ལ། ང་རའི་བསམ་ཚུལ་དེ་ལ་ག་རེ་འདུག་ཟེར་དུས་གང་ལ། ད་ང་ཚོ་རྒྱ་གར་ལ་སླེབས་ནས་ད་ལོ་སྟོང་ཕྲག་དེ་ག་ཚོད་ཕྱིན་པ་རེད། སྤྱིར་བཏང་གི་བོད་ཀྱི་བསྟན་པ་ཆབ་སྲིད་གང་ག་ལོ་ད་དཔེ་དེ་བྱེ་མའི་ཆངས་བུ་ནང་བཞིན་མར་ཞིག་འགྲོ་ཡ་འདྲ་བོ་ཅིག་དང་། འཁྱག་པ་ཉི་མ་ལ་བཞག་པ་ནང་བཞིན་མར་བཞུ་འགྲོ་ཡ་ཅིག་དང་། ཤ་རུས་པ་ནང་ལ་བཞག་པ་ནང་བཞིན་གྱི་དཔེ་དེ་ནང་ནས་རུལ་ནས་ད་དྲི་མ་ཁ་ཡོང་ཡ་གི་གནས་ཚུལ་དེ་འདྲའི་ཅིག་ད་བོད་པའི་སྤྱི་ཚོགས་དེ་ད་ལྟ་འདུག་ཆགས་བསྡད་འདུག་ང་ཚོ་འདུག་སྟེ་དྲང་པོ་དྲང་རྐྱང་བལྟས་པ་ཡིན་ན། ཕྱོགས་ཞེན་མེད་པའི་ཐོག་ནས་བལྟས་པ་ཡིན་ན། རེད་བ། དེ་འདྲ་ཡིན་དུས་གང་ལ་ད་ང་ཚོ་གི།